everyone, welcome back to my channel. ཚང་མ་ལ་བཀྲ་ཤིས་བདེ་ལེགས། ང་བློ་བཟང་ཆོས་སྒྲོན་ཡིན། ད་ང་དེ་རིང་ཚང་མ་ལ་བཀྲ་ཤིས་བདེ་ལེགས། ང་ཀག་བེ་ནི་ནི་ལ་དེ་ཡོད། ད་ང་ད་ལྟ་ཁ་ཆེ་ལ་ང་རོགས་པ་ཁ་ཤས་ཤིག་མཉམ་དུ་སེལ་ཕི་འདྲ་འདྲ་བ་འདུག་ཧའིཀ་འགྲོ་བསམ་ས། ཧའིཀ་ལ་འོར་ད་ཧ་ལ་ར་འོ་དེ་འདྲ་འགྲོ་བསམ་ས། ཧའིཀ་ལ་ན་ཝོག་ལ་ན་ཨེ་འདྲ་འགྲོ་ཆེ་རེད། འོ་དེ་ངས་ཏེང་གེ་ཏེང་གེ་བྱེད་དགོས་ཟེར་གེ་ཟེར་གེ་བྱེད་རོགས་གནང་། सेल्फी डाँडामा जाँदैछौँ गाइस, होइन? སེལ་ཕི་डाँडामा जाँदैछौँ। ད་ཁྱེད་ངས་ཏེང་གེ་ཏེང་གེ་བྱེད་དགོས་ཟེར་གེ་ཟེར་གེ་བྱེད་རོགས་གནང་། ཨོ་ད་ལྟ་ཞོགས་པ་གནམ་གཤིས་ད་དཔེ་ཡག་པོ་རེད་ཡོ། ད་ཆུ་ཚོད་12་ཕྱེད་ལ་ནི་12 बजे हावा सरर ཆགས་ཀྱི་རེད་ལེ། མདང་དགོང་ད་དེ་རིང་ཡོ། ཁ་ཉིན་ཆར་པ་བབས་ད་ར་དེ་བཞིན་མདང་དགོང་དེ་རིང་ད་གངས་རི་ཨེ་འདྲ་གཙང་མ་མཐོང་གི་འདུག་ཡ། གངས་རི་དང་བྲག་དང་རི་དང་ཚང་མ་དཔེ་ཡག་པོ་མཐོང་གི་འདུག་དེ་རིང་གང་བྱེད་ངས་བྲིས་འདུག་ལེ། ཨོ་དེ་ཞིང་ཁ་ལ་པར་ཡག་པོ་ཞིག་བཟོ་གན་བྲིས་དང་། ག་འདྲ་བྱེད་ནི། ཨེ་འདྲ་ཁོ་རང་ཉན་ནི་ཡ། ཨིན་སི་པི་རེ་ཤན་སུ་རེད། ཇེ་རི་སན། ཨལ་མོ་ཀེ་སི། ཨོ་དེ་ཞིང་ཁ་ལ་བྱེད་ངས་བྲིས་འདུག་ལ། སུ་པར་སི་ཊར། ཨོ། ད་གངས་རི། ད་ང་ཚོ་ག་ཅི། Journey starts from here. What the ཁོ་གཉིས། ག་སྐྱོ། ད་འདི་ནས་ནི་ཡར་འགྲོ་ན་ད་མུག་ཏི་ནཱཐ་ལི་རེད་ཡ། འདི་མར་འགྲོ་ན་ད་ཨ་པར་མུས་ཏང་ལི་རེད། འདི་ནི་མོ་ཊ་ལི། བིའུ་ལྟ་ན་ད་ཉོས་རེད་ལེ། ཡག་ལ་ཊྲག་འགྲོ་ཤི་ལེ་དེ་ཤི། འདི་ད། ཤོཊ་ཀཊ་འདི་ནས་འགྲོ་ཡ་ཡིན་ས། ང་ནི་མེད། ད་ང་ནི་མེད། Thank you, sorry. ང་འདི་ནས་འགྲོ། ཡིན་གྱི་ར། དེ་མོ་ས་ད་ཡིན་འབྱོར་ར་ཤོཊ་ཀཊ་ནི་འཁྲབ་དེ། ཨེ་འདྲ་བྱས་བཏང་གི་བཏང་གི། འཁྲབ་གི་འཁྲབ་གི་ད་ལམ་ཁ་ཆ་ག་འགྲོ་ཞིག་ལ་འབྱོར་སོང་། गाइस, एकदम रमाइलो फिल भइरहेछ है। ད་ང་ཚོ་ད་སྐྱོན་གཅིག་གར་དུ་ལག་པའི་སི་པི་ཀར་མི་འདུག་བྱས། སི་པི་ཀར་ཨེ་ན་ད་ཡོད་ཚོ་འདྲ་རེད། ང་ཚོ་ཡོད་ར་ཨེ་ཊེམ་གཅིག་བྱས་རེད་ཡོ། མོ་འདུག་མོ་ང་ར་སྐྱ་ཀ་ཡིན་ལ། མོ་གཟུགས་པོ་ཧའིཊ་དང་ཝེཊ་བྱས་ར་དེ་དང་ངེད་ཀྱི་ཧའིཊ་དང་ཝེཊ་ད་ར། མི་ཤན་ཨིམ་པོ་སི་བལ་རེད་ད་ར། ད་ལྟ་བ་མ་རེད། ལྟ་བ་ད། के अरे, दुई तिन बोरा त बोक्ने मान्छे, यस्तो चाहिँ अब के हो र? ད་ལྟ་ཨོ་ཁེ། ཁ་ཡག་པོ་བཤད་ས། ཨོ་ཁེ། पनि छ है गाइस यहाँ। आमा, आमा, यस्तो थुर्तिङ छ, लड्छ जस्तो छ। लड्दैन के, यस्तो गर न, खुट्टा फाटै। ल। त्यसलाई के त साँच्चै नै। यस्ता के होइन के गाइस? ད་རྣམ་འགྱུར་ཅིག་ལྟ་ད་གཉིས་ཀའི་རྣམ་འགྱུར། Okay, okay. རྣམ་འགྱུར་ཅིག་ལྟ་ད་ད། आया म त। It's पछाडिबाट नगरौँ है गाइस। पछाडिबाट। पछाडिबाट नगरौँ। अब ड्रिङ्क्स लिन्छ थाहा छ। के अरे, बहुत त वेट लिफ्टिङ मा हाइट कति ठुलो छ हेर न यहाँ। हाइट त लो। ད་རིང་ཇི་མོ་དང་ངའི་གཟུགས་པོ་ཇི་ད་མོ་དང་ངའི་གཟུགས་པོ་པར་རྒྱག་ད། ང་གཉིས་ཁྱད་པར་ལྟ་ལོ། ཡང་མོ་གི་ད་ད། སྐམ་ལེ་ད་ད་རྒྱག་ལེ་ད་ད། म ठुलो छ है गाइस, म ठुलो छ। यो ढाड्न मिल्दैन नि, म ठुलो छ। འདི་རྒྱག་སྐད། ཀེམ་ར་ཨེང་གལ་ཞེ་ནང་ཚ་ལ། ལེ་མོ་ཊ་གཉིས། ཀེམ་ར་ཨེང་གལ་ཞེ་ནང་ཚ་ཡོད་གི་མི་འདི་འདི་རེད། ད་དེ་སེལ་ཕི་ར་འདྲ་འགྲོ་ས་ལམ་གལ་དེ། བྲག་ཡོད་ས་ལ་བྲག་སྔོན་པོ་ཡོད་ས་ལ་སྔོན་པོ། གངས་རི་ཡོད་ས་ལ་གངས་རི། དེ། ཁང་པ་ཡོད་ས་ལ་ཁང་པ། ཆུ་ཡོད་ས་ལ་ཆུ། སྤང་ལྗང་གུ། ཚང་མ་ཚང་དེ་རེད་ཆེ། དེ་རེད། ལྷ་ཡུལ་ད་ཁྱད་མེད། ངོ་མ། མུ་སྟང་དེ་ད་བོད་འདྲ་བོ་རེད་ད། ད་ང་ཚོ་བོད་མཐོང་མྱོང་མེད་མཁན་མི་གཅིག་གི་ཆེད་དུ་ང་རོགས་པ་ཚོ་ཡར་འགྲོ་ཚར་དུས་ང་ཀྱག་ཀྱག་འགྲོ། སེལ་ཕི་ར་འདྲ་ལ་འབྱོར། གངས་རི། अब 8 रुपियाँ मात्र छ, के भने 8 रुपियाँ सघाउने हो अब यस्तै हो। སེལ་ཕི་ར་འདྲ། ང་ཡི་ད་ལྟ་འདི་ལ་སླེབས་དགོས་རྒྱུ་མཚན་གཙོ་བོ་གཅིག་འདི་ག་རེ་ལབ་ན་ཡ། བི་ཌིའོ་རྒྱག་ཆེད་དུ་རེད་ལེ། ད་ང་ད་ལྟ་ད་ངས་བསྟན་གི་བསྟན་གི་བྱེད་དགོས་མ་རེད། ང་ད་ལྟ་བོད་གཞས་གསར་པ་ལབ་ཅིག་འདུག་ར། སྙིང་རྗེ་སྨོན་ལམ་ལབ་ཅིག་འདུག་ར། འདི་ང་བི་ཌིའོ་རྒྱག་སྙིང་བྲོ་སོང་། འདི་རྒྱག་བསམ་སོང་། བསྟན་གི་བསྟན་གི་བྱེད་དགོས། འདི་སེལ་ཕི་འདྲ་འདྲ་འོ་འདི་རེད་ད། ཨམ་ཅིག་གོ་ཨ། སེལ་ཕི་འདྲ་འདྲ་དེ། གངས་རི་ད་ད། ཝ་ལེར། ཡག་པོ་རེད་ད། སྔོན་མ་ཐེངས་མ་གཅིག་ལེན་པ། ཡོད་ཝིན་ཌི་ཡ། རླུང་བུ་ཤུགས་ཆེ་དྲགས་ནས་ཡ། གར་བྱས་འགྲོ་མི་འདུག་ད་ད་ལྟ་ཞོགས་པ་ལས་ར། ད་ལྟ་ཞོགས་པ་ཆུ་ཚོད་ག་ཚོད་ཡིན་ན། དེ་སྐོ། ཞོགས་པ་ཆུ་ཚོད་9་དང་ཕྱེད་ཀ་འགྲོ་ཅིག་རེད་ད། རླུང་བུ་བཅད་མི་འདུག་ཡ། ཡོད་ཡག་པོ་འདུག་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་ད་ལྟ་ག་པར་སླེབས་ལབ་ན། ལོ་ག་ཅིག་སྐད་གྲགས་ཆེན་པོ་སེལ་ཕི་འདྲ་འདྲ་ལབ་དེ་ལ་ཡོད། འདི་ལ་སེལ་ཕི་འདྲ་འདྲ་ལབ་ན་རི་ལ་ར། སེལ་ཕི་ལབ་ན་སེལ་ཕི་རྒྱག་ས་ག་ཅིག་རི་སྐད་གྲགས་ཆེན་པོ་ཅིག་རེད། དེ་བཞིན་ཁྱེད་རང་ཚོ་རྒྱབ་ལོགས་ལྟ་ན་ད་ལྟ། དབྱིན་ཇི་དང་ལོ་ཀལ་ཊུ་རིསི་དང་དཔེ་མང་པོ་ཡོད་རེད། རྒྱབ་ལོགས་ཅིག་བལྟ་རོགས་གྱིས། ཐུགས་རྗེ་གནང་། བིའུ་འདི་གཅིག་ལྟ་ད། ཞུ་ཡོད་རེད། Thank you. ཨ་ནི་གི་བསྟན་གི་བསྟན་གི་བྱེད་དགོས། ཁྱེད་རང་ཚོ་གཟིགས་གི་གཟིགས་གི་བྱེད་རོགས་གནང་། གསེར་ཐང་སེལ་ཕི་པཱརྐ། यहाँ टिबेटन अथवा मुस्ताङको परम्परा अनुसार बक्खु दोचा आदि लगाएर फोटो र भिडियो खिच्न पाइन्छ। སྒོར་མོ་250་འདུག་བས། ཕྱུ་པ་དང་དེ་འདྲ་ཁོང་རྒྱག་ཡིན་ན། ད་ཅིག་ནང་ལོགས་གཟིགས་ཆོག་མ་རེད། ཨོ་ད་ད་ད། དེ་ལ་གསེར་ཐང་སེལ་ཕི་རེ་སི་ཊོ་རན་ལབ་ཞིག་འདུག་ཝའོ། ཡག་པོ་ཞིག་འདུག་ད། འདི་ལྟ་དོ་ཨ། མཐོང་གི་ད། འདི་ཕར་ལ་དེ། ས་ལི་གྲམ་ཆེན་པོ་ཞིག་འདུག་བཱ་ཧུ་བ་ལི་ག་ཅི་ས་ལི་གྲམ་འགྲོ་ཅི། འགྲོ་ཅི་རེད་ཤག་ད་ལྟ་རམ་ཅིག་ད་འགྲོ། ད་དུ། ས་ལི་གྲམ་དེ། ཡོད་སྐོར་ར་རྒྱབ་དེ་ཤི། हजुर། ང་ལ་ང་རང་ཕྱུ་པ་ཁྱེར་ལེ་ཡོད། མོ་ཕྱུ་པ་ཡོད་ར། དེ་ལ་རེན་ཊི་བྱས་རེད་གས། 250་འདུག་ར། ད་ང་ཚོ་གི་བར་གེ་ནིང་བྱེད་ནི། ཨོ་བར་གེ་ནིང་ག་ར་དུས་ཚོད་ཙམ་པུ་རམ་ན་བསགས་ཚར་བ་ནས་བསགས་ཀྱི་ཡིན་ན། ཨོ་ང་ཚོ་ཡང་ལོ་ཀལ་ཡིན་མདོག་ཏུ་འགྲོ་བྱས་ར། འོ་དེ་གི། सरी त आज मेरो युट्युबमा धेरै आयो। 250ར་ལེ། 250ར་ལེ། གཞན་པ་ཊུ་རི་སི་ཚོ་ལ་300་ལེན་གི་ལ། ཨོ་ཅ་ཡོང་གི་མ་རེད་ལ། ད་250་རང་རེད། རེད་ཁོ་རང་འདི་རང་རེད། ཨ་ནི་འདི་གོན་ནི་སྐར་མ་ག་ཚོད་གོན། कतिका? ཕྱུ་པ་དེ། ད་यो कलरको लाउँछ है गाइस। འདི་སྡོམ་རེད་ལེ། ཕྱུ་པ་གོས་ཆེན་གཞན་པ་དེ་ཚོ་ཡ་སྙིང་རྗེ་མོ་འདུག་ཡ་ད་མོ་འདི་གོན་རེད། སིམ་པལ་ཚ་བོ་ཡ་ད་མོ་འདི་གོན་རེད་ཅིག་ད་ད། ད་ཁྱོད་གོན་སྟོན་ད་ད། ང་རང་འདི་གོན་རེད། ཁོ་བོད་པ་བུ་ཕྱུ་པ་ཡོད་མ་རེད། བུ་ཕྱུ་པ་གོན་ན། གོན་ན། འདྲ་ཅི་རེད། དོག་ལོ་ཆེབ་ས་གོན་འདི་ནང་རང་རེད་འདུག་ར། ཨ་ནི་ཅོ་ཅོ་དེ་འདྲ་མང་པོ་དེ་དེ་འདུག་ར། པི་ཤ་ཡིན་པ་ཕྱི་ལོགས་ར། ད་དེ་མོ་ག་ཅི་དེ། ང་ཚོ་ཡ་ད་ཕྱུ་པ་འདྲ་ཅིག་གོན་རེད་ཡ། ད་ག་ལ་འགྲོ་ལབ་ན་ཕ་ལ་ད་གི་པར་རྒྱག་ས་སི་པོཊ་དེ་ལ་འགྲོ་ཡ་རེད་ལེ། ཕ་ལ་ད་གོ་ད་དག་པོ་དེ་ནི་མི་མང་པོ་དང་ང་ངོ་ཚ་ཡི་འདུག་ནམ་རྒྱུན་ཨེ་འདྲ་བྱེད་མཁན་མི་མ་ར་ཡང་ཧོབ་ཏག་མི་འདི་འདྲ་བྱེད་ར། ང་རང་ཅོག་ཙེ་ར་མོ་པ་ནང་ལོགས་ཕྱུ་པ་དེ་ང་འགྲོ་འགྲོ་བྱེད། སེམས་པ་ཀྱང་འདུག་ཨ་ཡོ། ཨ་འདྲ་ར་རེད་ལེ་ད། ཨོ་ད་མི་ཨ་ཡོ་ཀ་སུམ། ཞུ་པ་བྱས་སོང་ཞུ་པ་བྱས་སོང་། ཡང་བ་བྱས་པས། ད་ང་ཡ་ཐང་གི་དོག་ལོ་གོན་ནི་ད་ང་དེ་ཚོ་བཟོས་རག་མ་ས། ང་གཞས་འཁྲབ་དེ་ཡིན་པ། ད་དེ་བཞིན་ད་ཨ་མ་བིའུ་འདི་ད་སྨྱོན་པ་རེད་ཆེ། ཨ་མ། ད་ཧིན་དི་གཞས་ཅིག་བཟོས་ཀྱང་རེད་འགྲོ། ཧིན་དི་གཞས་ང་ཁ་ས་ཇི་ཡ་ཇི་ཡ་རེ་ཇི་ཡ་རེ་ལ་དེ་གཞས་བཟོ་ཡིན་འགྲོ་ས། བཟོ་དགོས་ས་རེད་ཨ། ཊ་རའི་ད་བྱེད་ད་མེ་མོ་རི། ཊ་རའི་བྱེད་ཀྱི། ཁོ་ང་བཟོས་ལས་དུ་ད་ངས་ལྟ་བ། མོ་གི་གཞས་ཅིག་ཧུ་ཀུ་མ་ཀ་ཨི་ཀ་ལས་ཏོ་དེ་འཁྲབ་ཀྱི་འདུག་འོ་དེ་སྦྱང་དགོས། ཨ་ནི་འཁྲབ་དགོས་ལོ། ད་མི་རེག་ས་ལ། ཡ་ཡ་སྦྱང་དགོས་འཁྲབ་དགོས། འོ་ཡིན་གྱི། འོ་ཡིན་གྱི་ང་གཉིས། བི་ཌིའོ་གྷ་ར་ཕར་ཁོ་རེད་ལེ། དེ་བིའུ། སེལ་ཕི་ད་ལྟ་ཕྱི་ལོགས་ལ་རེད། ང་ཚོ་ནང་ལོགས་ལ་རྒྱབ་ཡག་ག་རེད་ཡོ། ཕྱི་ལོགས་ལ་ད་ཧ་རོཌ་ཁ་ཐུག་གཅིག་གཅིག་པུ་རེད། ད་ཡ་ང་ཚོ་ཡ་ད་ནང་དོག་ལོག་གོང་ཁ་བྲོས་རེད་ལེ། ད་སོ་སོ་དེའི་དོག་ལོག་ཡ། ཨོ་དེ་བིའུ་ད་ད། Oh my god. འདི་ཕྱི་ནས་ཤོར་ལ་ཨོ་ཡ། Welcome back. We're back in our regular outfit. ཨོ་ཁྱོད་པར་རྒྱག་དེ། We're back. And ད་དེ་ནས་པར་རྒྱག་མ་རེད་ནི། གཅིག one, two, three. ཁྱོད་སྟེ་གི། ཀོ་འདྲ་ཀོ་ཚོ་ག་འདྲ་བ་ཚོ་ཡིན་ན་ནི། ད་འགྲིག་ཨོ་རྩ་དེ་ཡིན། རྩ་དེ་ང་ཚོ་རྩ་དེ་ཡི་ནང་ལོགས་ལ་རྒྱག་ས། ད་ད་མི་དེ་ནས་མང་པོ་འདུག་ཅི་ཡ་ཅི་ཡ་སུ་ནི་བ་ཀེཊ་ལིསི་རེད་གས། ཆུང་ཆུང་སྐབས་སུ་ད་ཤ་རུ་ཁན་གོ་ཡོད་ར་ཇབ་ཏག་ཁེ་ཇན་ད་དུ་ཡོ། ཨ་ནུཤ་ཀ་ཤར་མ་འདི་ཤེས་འདི་ཁྲེལ་ར། ཨ་ཅི་ལ་ཨོ་ང་འདི་དོག་ལོ་ཉོན་ཁྲེལ་རོགས་ཅི། འདི་དོག་ལོ་ཉོས་ད་ལ་ཉོས་ད་ཨ་ཅི། མོ་རོ་དོག་ལོ་ཧོས་ལ་མོ་རོ་གཟུགས་པོ་ཁོ་རེ་ལ་ཉོས་ཡ་ང་ལ། ཨོ་འདི་གི། ཇི་ཡ་རེ་ཇི་ཡ་རེ་ཨ་ནུཤ་ཀ་ཤར་མ་ད། ཊོབ་ནོཆ། ཡག་ཤོས་ད། ཨ་མ་མེ་རུ་བ་ནེ་ས་ག་བི་ཏི་མེ་བ་ནེ། སྐད་ཚོ་བསྟིམ་རོ། ལབ་ད་ལོབ་སི་ཆོས། ལོབ་སང་ཚོ་རེན་སའི། ལའིཀ་गर्नु होला, सब्सक्राइब गर्नु होला, लाइक धेरै फलो गर्नु होला। By. Okay. Thank you. Bye bye. Had a great time. Thank you for watching. यो भिडियो चाहिँ हेर्नु होला।